འོ་ལགས་སོ། དེ་རིང་ཉི་ཤར་གྱི་རྩེ་མོ་རྟེན་འབྲེལ་གྱི་ཐོག་མ། འཛམ་གླིང་གེ་སར་རྒྱལ་པོ་སྐུ་འཁྲུངས་ཡུལ་ནས་འཚར་ལོངས་བྱུང་ཡོད་པའི་སྒྲོལ་མ་ཆོས་ཀྱི་དཔལ་མོ་ལགས། དེ་རིང་གེ་སར་རྒྱལ་པོའི་སྒྲུང་ངག་འགྲན་བསྡུར་ཆེན་མོ་སྐབས་འདི་ནས་ཁྱོད་རང་ལ་ཨང་རིམ་དང་པོ་ཐོབ་པ་སྙིང་ཁོང་རུས་པའི་གཏིང་ནས་དགའ་བ་དང་བསུ་མ་ཞུ། དེ་དང་ཆབས་ཅིག་ཏུ་མ་འོངས་པ་ཁྱོད་རང་གིས་འཛམ་གླིང་གེ་སར་རྒྱལ་པོ་གི་རིག་གནས་འདི་རྒྱུན་འཛིན་དང་། དེ་ནས་སྒྲུང་ངག་གི་ངག་རྟ་གི་དེ་ཐོག་ནས་མི་གསར་བ་གི་བསམ་བློ་དང་། མི་གསར་བ་གི་སྨོན་ལམ་ག་འདྲ་ཡོད་ཁྱེད་རང་ལ་ཅིག་དྲི་ན་འདོད་སོང་། བཀའ་དྲིན་ཆེ། དེ་ནས་ད་ང་དེ་རིང་གེ་སར་གི་སྒྲུང་ངག་གི་འགྲན་བསྡུར་འདི་ཨང་དང་པོ་ཐོབ་པ་ལ་སེམས་ནང་ལས་ཧ་ལས་པ་དགའ་སོང་། དེ་དང་ད་དང་པོ་རེད། དེ་ནས་གཉིས་པ་འདྲ་ཡིན་ན། སྤྱིར་བཏང་དུ་འགྲན་བསྡུར་གི་ཁྲོད་ཡིན་ན་ཆོག་དུ། ལགས་སོ། སྤྱི་ཚོགས་འཚོ་བ་དངོས་ཡིན་ན་ཆོག་དུ་རེད། ལགས་སོ། དེ་ནས་བྱ་དགའ་རྐྱང་རྐྱང་ཅིག་དང་ཨང་རིམ་རྐྱང་རྐྱང་ཅིག་ལ་མི་ལྟ་བ། དངོས་སུ་འཛམ་གླིང་གེ་སར་རྒྱལ་པོ་གི་སྒྲུང་ངག་དང་ལོ་རྒྱུས་འདི་དར་སྤེལ་དང་ཁྱབ་བསྒྲགས་འདི་རྒྱུན་འཛིན་དུ་བྱེད་ཐུབ་པ་དེ་ང་རང་གི་ཕུགས་བསམ་དང་དེ་ནས་ཅི་ཟེར་གོ། ད་དུས་རྒྱུན་པ་ཡང་སྒྲུབ་འདོད་ཀྱི་བྱ་བ་དེ་ཡིན། བཀའ་དྲིན་ ལགས་སོ། ལགས་སོ། བཀའ་དྲིན་ཆེ། དེ་ན་ངས་ཁྱེད་ཀྱི་སྒྲུང་ངག་འགྲན་བསྡུར་སྐབས་སུ་ལ་ཁམས་བསོད་ནམས་ཚང་གི་གཟུ་བོར་ཆེན་མོའི་དགོས་པ་ཁུར་ཡོད་པ་དེ་མིག་གིས་མཐོང་སོང་། ཧ་ལས་པ་དགའ་སོང་། དེ་ན་ང་ཚོ་རྟེན་འབྲེལ་གྱི་རང་བཞིན་དགུ་གང་སུ་སྤུན་ན་དམ་གསུམ་འགྲིག་ཟེར་བ་ནང་བཞིན་ཁྱོད་རང་གི་ཡང་དམ་གསུམ་པོ་འགྲིག་སོང་། དེ་ནས་བཀའ་དྲིན་ཆེ། ཁ་གི་བཀྲ་ཤིས་ཅི་བསམ་དམ་འགྲུབ། དེ་ནས་མ་འོངས་པ་ཁྱེད་ཀྱི་ཕུགས་བསམ་ཐམས་ཅད་དུ་བྱ་བ་ཐམས་ཅད་དུ་དབྱར་གྱི་ཆུ་བོ་བཞིན་དུ་རྒྱས་པའི་བཀྲ་ཤིས་སྨོན་འདུན་ཡོད། བཀའ་དྲིན་ཆེ། བཀའ་དྲིན་ཆེ། ཡ་ལགས། ཐུགས་རྗེ་ཆེ། ཡ་བཀྲ་ཤིས་བདེ་ལེགས། ངས་ཆུང་སྐྱོ་ག་དྲིན་གྱི་ངག་རྟ་ལ་དྲངས་ནས་བླངས་སོ། ལ་ལ་དེ་ཨ་ལ་ཨ་ལ་ལེ་མ་ཐ་ལ་དེ་ངོ་ཀུ་ཀུ་ལུ་རེ་ཤ་ལ་མ་དེ་ཡི་དང་གོ་ཆུ་སང་ཡ། རི་སན་དེ་མགོན་པོ་རྒྱ་དེ་མཛོ་རི་སན་དེ་མགོན་པོ་འདི་ན་གྲོང་ས་འདི་འདྲི་དེ་ས་ངོ་མ་ཤེས་ན་ཡ། ཁྲ་མོ་དེ་གླིང་གི་ས་ཆ་རེད། མི་ང་འདྲི་དེ་ང་ངོ་མ་ཤེས་ན། ངོ་ལུ་དེ་བུ་མོ་ནས་ཆུང་ཡིན་ཡ། ལི་འདི་འདྲི་དེ་ལི་ངོ་མ་ཤེས་ན། ནས་ཆུང་དེ་ཇོ་ག་ཀྲུ་འཇུ་སེ་དེ་ནི་དེ་ལྷ་སའི་གེ་ས་ལོ་ཡ། ཕ་ཚོང་དེ་ཏོག་ཟི་ནོ་ཡོང་འདི་ད་ལོ་དེ་གླིང་ག་མཐུ་ལ། ཕ་བདུད་རྩི་དེ་འོ་མའི་རྒྱ་མཚོ་འདི་ཡ། མ་སི་དེ་ནང་གི་ཡུལ་ལི་རེ་དཀར་པོ་དེ་འོ་མའི་རྒྱ་མཚོ། ནང་བླ་མ་དེ་ཡི་དམ་མཁའ་འགྲོ་སང་ཡ། དཔའ་བོ་དེ་ཆུ་ཤོང་ནོ་ལི་ཚོ། ཆུ་ཡི་དེ་གོང་མ་ཐམས་ཅད་ལ། བདུད་རྩི་དེ་འོ་མའི་མཆོད་པ་འབུལ་ཡ། དེ་ནས་དེ་གླིང་ག་རྒྱ་ལང་ཚོ། ནས་ཆུང་དེ་མོ་ལང་འགྲུབ་པ་དང་། གསང་བདག་དེ་ཆུ་ཡི་འགྲུབ་པ་ཤོག་ཡ། བཀྲ་ཤིས་བདེ་ལེགས།